ཡང་དཀྱིལ་ཤར་མངའ་ཁུལ་གྱི་རྒྱལ་ཁབ་ཨི་ཟི་རལ་གྱི་སྲིད་བློན་སྐུ་ཞབས་ནེ་ཐན་ཡ་ཧུ་ཡིས་སྲིད་བྱུས་ཀྱི་གསུང་བཤད་ཅིག་གནང་པ་དེའི་ནང་ལ། པེ་ལི་སི་ཐན་གྱི་རྒྱལ་ཁབ་ཅིག་གསར་འཛུགས་བྱེད་ཕྱོགས་ཀྱི་ཐོག་ལ་དགོངས་བཞེས་གནང་གི་ཡོད་ལུགས་གསུངས་པ་དེར། ཨ་མི་རི་ཀ་དང་ཡུ་རོབ་ཡུལ་ཁག་གིས་བསྔགས་བརྗོད་ཆེན་པོ་གནང་གི་ཡོད་པ་དང་། ཁོང་གི་གསུང་བཤད་དེ་ནི་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་ཞི་བདེའི་ཕྱོགས་སུ་མདུན་སྐྱོད་ཀྱི་གོམ་པ་གལ་ཆེན་ཞིག་ཡིན་པའི་འགྲེལ་བརྗོད་གནང་གི་ཡོད་པ་རེད། ད་རེས་ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་ཨི་སི་རལ་གྱི་སྲིད་བློན་སྐུ་ཞབས་ནེ་ཐན་ཡ་ཧུ་ཡིས། ཁོང་རང་གི་སྲིད་བྱུས་ལངས་ཕྱོགས་དེ་དག་གསལ་སྟོན་གནང་རྒྱུར་དམིགས་པའི་གསུང་བཤད་གལ་ཆེན་ཞིག་གནང་སྟེ། ད་རེས་ཐོག་མར་པེ་ལི་སི་ཐན་གྱི་རྒྱལ་ཁབ་ཞིག་གསར་འཛུགས་བྱེད་རྒྱུའི་དམིགས་ཡུལ་འདིའི་ཐོག་ལ་དགོངས་བཞེས་གནང་གི་ཡོད་ཅེས་གསུངས་པ་དང་འབྲེལ། སྔོན་ཚུད་ཆ་རྐྱེན་འགའ་ཞིག་ཀྱང་བཏོན་གནང་ཡོད་པ་རེད། སྐུ་ཞབས་ནེ་ཐན་ཡ་ཧུ་ཡིས། בשכנות טובה ובכבוד. གལ་སྲིད་པེ་ལི་སི་ཐན་བ་ཚོས་ཨི་སི་རལ་འདི་བཞིན་ཇིའུ་མི་རིགས་ཀྱི་རྒྱལ་ཁབ་ཞིག་ཡིན་པའི་ངོས་འཛིན་ཁ་གསལ་ཞིག་བྱས་པ་དང་། པེ་ལི་སི་ཐན་གྱི་དབང་འཛིན་འོག་ཡོད་པའི་ས་ཁུལ་ཁག་གི་ནང་ལ་དྲག་པོའི་དཔུང་སྡེ་མེད་པ་བཟོ་རྒྱུའི་ཁས་ལེན་བྱས་ཚེ། ཨི་སི་རལ་གྱིས་པེ་ལི་སི་ཐན་གྱི་རྒྱལ་ཁབ་གསར་བ་ཞིག་ལ་ངོས་འཛིན་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། འོན་ཀྱང་སྐུ་ཞབས་ནེ་ཐན་ཡ་ཧུ་གི་གསུང་བཤད་དེ་ལ་པེ་ལི་སི་ཐན་གྱི་སྲིད་འཛིན་སྐུ་ཞབས་མེག་མུད་ཨ་བྷཱས་ཀྱིས་འཕྲལ་དུ་སྐྱོན་བརྗོད་གནང་བ་དང་། ཁོང་གི་མགྲིན་ཚབ་པ་ཞིག་གིས་གསུང་བཤད་དེ་ནི་ཞི་བདེའི་བརྒྱུད་རིམ་ལ་གནོད་སྐྱོན་གཏོང་ཐབས་ཤིག་རེད་ཅེས་གསུངས་ཡོད་པ་རེད། དེའི་བར་ན་ཨ་མི་རི་ཀ་དང་ཡུ་རོབ་ཡུལ་ཁག་མཉམ་འབྲེལ་གྱིས་ཨི་སི་རལ་གྱི་སྲིད་བློན་སྐུ་ཞབས་ནེ་ཐན་ཡ་ཧུ་ཡིས་པེ་ལི་སི་ཐན་གྱི་རྒྱལ་ཁབ་ཞིག་གསར་འཛུགས་བྱེད་རྒྱུའི་གྲོས་གླེང་གནང་བ་དེ་ནི་མདུན་ཕྱོགས་སུ་གོམ་པ་གལ་ཆེན་ཞིག་རེད་ཅེས་བསྔགས་བརྗོད་གནང་ཡོད་པ་རེད། དཀྱིལ་ཤར་མངའ་ཁུལ་གྱི་ཐོག་ལ་རྒྱལ་སྤྱིའི་དམིགས་བསལ་སྐུ་ཚབ་པ་དབྱིན་ཇིའི་སྲིད་བློན་ཟུར་པ་སྐུ་ཞབས་ཊོ་ནི་བྷི་ལེ་ཡར་གྱིས་ཀྱང་ཨི་སི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གི་གསུང་བཤད་དེ་ལ་དགའ་བསུ་ཞུས་གནང་ཡོད་པ་རེད། ཨི་སི་རལ་གྱི་སྲིད་བློན་གྱིས་པེ་ལི་སི་ཐན་གྱི་རྒྱལ་ཁབ་ཞིག་གི་རྩ་དོན་དེར་ངོས་འཛིན་གནང་རྒྱུར་གྲ་སྒྲིག་ཡོད་པ་དེ་ནི་མདུན་ཕྱོགས་ཀྱི་གོམ་པ་ཞིག་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ཨི་སི་རལ་གྱིས་དེ་སྔ་1967ལོའི་དམག་འཁྲུག་གི་སྐབས་སུ་དབང་འཛིན་བྱས་པའི་ས་ཁུལ་དེ་དག་གི་ནང་ལ་ཇིའུ་མི་རིགས་ཀྱི་གཞིས་ཆགས་གསར་འཛུགས་བྱེད་རྒྱུ་མཚམས་འཇོག་བྱ་རྒྱུ་འདི་ནི་ཨི་སི་རལ་དང་པེ་ལི་སི་ཐན་བ་ཚོའི་དཀའ་རྙོག་དེ་ཐག་གཅོད་བྱེད་རྒྱུའི་ཐབས་ལམ་གཙོ་བོ་དེ་རེད་ཅེས་གསུངས་ཡོད་པ་རེད། སྐུ་ཞབས་ནེ་ཐན་ཡ་ཧུ་ཡིས་ནུབ་མཚོ་ཁའི་ཐོག་ལ་ཇིའུ་མི་རིགས་ཀྱི་གཞིས་ཆགས་གསར་པ་རྒྱག་རྒྱུ་མིན་པ་དང་། ད་ཡོད་ཀྱི་གཞིས་ཆགས་དེ་དག་རྒྱ་སྐྱེད་བྱེད་རྒྱུར་ས་ཆ་བདག་བཟུང་བྱེད་རྒྱུ་མིན་པའི་ཁས་ལེན་བྱས་ཡོད་ཀྱང་། ནུབ་མཚོ་ཁ་ས་ཁུལ་དུ་གནས་སྡོད་བྱེད་བཞིན་པའི་ཨི་སི་རལ་གྱི་མི་མང་གི་མི་འབོར་རང་བཞིན་གྱི་འཕེལ་རྒྱས་ཟེར་བ་དེའི་དོན་དུ་ད་ཡོད་གཞིས་ཆགས་གསར་རྒྱག་གི་ལས་དོན་དེ་དག་མུ་མཐུད་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། འོན་ཀྱང་པེ་ལི་སི་ཐན་བ་ཚོས་ནུབ་མཚོ་ཁ་མངའ་ཁུལ་འདི་ནི་མ་འོངས་པེ་ལི་སི་ཐན་གྱི་རྒྱལ་ཁབ་ཞིག་གི་མངའ་ཁོངས་ཆ་ཤས་ཤིག་བྱེད་རྒྱུ་དང་། གྲོང་ཁྱེར་ཇེ་རུ་སི་ལམ་དེ་ཁོང་ཚོའི་རྒྱལ་ས་བཟོ་རྒྱུའི་དགོས་འདུན་བཏོན་ཡོད་པ་རེད། ཉེ་ཆར་ཁེ་ན་ཌ་ཡུལ་གྱི་ནང་ལ་བོད་རིགས་ན་གཞོན་ཁག་ཅིག་གིས་རང་ཉིད་བོད་མི་རིགས་ཤིག་ཡིན་པའི་ངོ་བོ་དེ་གཅེས་འཛིན་བྱེད་ཕྱོགས་ཀྱི་ཐོག་ལ་བསམ་ཚུལ་གྱི་གླེང་མོལ་ཞིག་གནང་ཡོད་པའི་སྐོར་ལ། འདི་གའི་ལས་བྱེད་ཨུ་རྒྱན་ནོར་བུ་ལགས་ནས་ཁེ་ན་ཌ་ནས་བཏང་པའི་གནས་ཚུལ་ཞིག་གཟིགས་རོགས་གནང་། ཊོ་རོན་ཊོར་རྟེན་གཞི་བྱས་པའི་བོད་རིགས་གཞོན་སྐྱེས་ཁག་ཅིག་གིས་མ་སྐུལ་དང་བླངས་ཀྱིས་གོ་སྒྲིག་གནང་བའི་ང་བོད་པ་ཡིན་ཞེས་པའི་བརྗོད་གཞིའི་ཐོག་གཞོན་སྐྱེས་མཁས་མྱོང་ཅན་བཞིས་རང་གི་ལས་རིགས་འདྲ་མིན་དང་འབྲེལ་བའི་ཐོག་གཏམ་བཤད་ཀྱི་ལས་རིམ་ཞིག་རེས་གཟའ་ཉི་མའི་ཉིན་ཊོ་རོན་ཊོའི་པཱརཀ་ཌེལ་དཔེ་མཛོད་ཁང་གི་ཚོགས་ཁང་ནང་དུ་ཚོགས་ཡོད་པ་རེད། This to say, I wrote a list of all these things. To say I'm not a victim, I'm not ancient history. དེ་ཡང་ཁོ་མོས་ང་བོད་པ་ཞིག་ཡིན་ལབ་པ་དེའི་གོ་དོན་ནི་ང་རྒྱ་མི་མིན་པ་དང་། ཇུས་ཉེས་ཕོག་པའི་མི་ཞིག་མིན་པ། གྲྭ་པ་མིན་པ། གྱོང་གུད་ཕོག་པའི་འཐབ་རྩོད་པ་ཞིག་མིན་པ། ང་འཐབ་རྩོད་པ་ཞིག་དང་འཚོ་གནས་ཐུབ་མཁན་ཞིག་ཡིན་པ། གཅེས་འཛིན་པ་དང་སྐྱབས་བཅོལ་བ། རང་ཡུལ་དུ་ལོག་འདོད་ཡོད་མཁན་གཅིག་མེས་པོའི་ལོ་རྒྱུས་རྒྱབ་སྐོར་བྱེད་མཁན་དང་། བུ་ཕྲུག་གི་ཕུགས་བསམ་སྒྲུབ་མཁན་བཅས་ཡིན་པའི་འགྲེལ་བརྗོད་གནང་ཡོད་རེད། You are a refugee, first of all. You have lost your land. You have lost your land. You have lost. དེ་ཡང་ཁོང་གིས་བོད་པ་གསུང་དུས་སྐྱབས་བཅོལ་བ་ཞིག་ལ་གོ་དགོས་པ་དང་། དེ་ཡང་རང་གི་ས་ཤོར་བའི་མི་ཞིག་རེད་ཅེས་དང་། དེ་བཞིན་རང་ཉིད་ཀྱི་ཕ་མ་ཚོས་ཐོག་མར་རྒྱ་གར་དང་བལ་ཡུལ་ནང་དུ་ཡོང་སྐབས་སྐུ་ངལ་ག་ཚོད་བསྐྱོན་ཡོད་མེད་ཤེས་ཐུབ་པ་བཅས་ཡིན་སྐོར་གསུངས་ཡོད་རེད། I think the most important thing is to recognize that there are different ways of being Tibetan, and that's not just okay, that's healthy. གལ་ཆེ་ཤོས་ནི་བོད་པ་ཞིག་བྱེད་པར་ལམ་བུ་འདྲ་མིན་ཡོད་པ་དེ་ངོས་འཛིན་ཐུབ་དགོས་རྒྱུ་དེ་གལ་ཆེན་པོ་རེད་ཅེས་གསུངས་ཡོད་རེད། དེ་བཞིན་ཁོང་གིས་མུ་མཐུད་ནས་སྨན་གཡོག་ཐུང་ཐུང་མཆོད་ཀྱི་ཡོད་ནའང་རེད། བོད་སྐད་རྒྱག་གི་ཡོད་ཀྱང་རུང་མེད་ཀྱང་རུང་། རྒྱ་སྐད་རྒྱག་གི་ཡོད་ཀྱང་རུང་ཧྥ་རན་སིའི་སྐད་རྒྱག་གི་ཡོད་ཀྱང་རུང་། ང་ཚོས་ཏན་ཏན་བོད་པ་ཞེས་པའི་གོ་དོན་གཅིག་ཉིད་ཡོད་པ་དེ་ནས་ཕྱིར་ཐོན་ཏེ་གཟིགས་ཐུབ་པ་ཞིག་དགོས་ཀྱི་རེད་ཅེས་བསམ་གྱི་འདུག་བཙན་བྱོལ་བའི་མི་ཚེའི་ནང་ཆ་བཞག་ཀྱང་བརྒྱུད་རིམ་མང་པོ་ཞིག་བསྐོར་ཚར་བ་རེད་ཅེས་གསུངས་ཡོད་རེད། So I found big differences, like Tibetans are taught to be modest and to be humble, and to be compassionate. བོད་པ་གསུང་དུས་སེམས་ཆུང་དང་རྒྱས་སྤྲོས་མེད་པ་སྙིང་རྗེ་ཅན་ཞིག་ལ་བརྩི་གི་ཡོད་པ་རེད། འོན་ཀྱང་ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ཁ་གསང་པོ་དང་སྒེར་གྱི་རང་དབང་སྤྱོད་པ་སོགས་མཐོང་ཆེན་པོ་གནང་གི་ཡོད་པ་རེད། དེ་འདྲ་སོང་ཙང་ལོ་ན་ཕྲ་བོ་ཞིག་ལ་ཁེ་ན་ཌར་འབྱོར་ཏེ་འཚར་ལོངས་གནང་རྒྱུ་ནི་དཀའ་ངལ་ཞིག་ཆགས་ཡོད་པ་རེད་ཅེས་གསུངས་ཡོད་རེད།